སྐུ་ཁམས་བཟང་། དེ་ནས་ད་རེས་མིག་དང་རྣ་བ་ལ་འཛུལ་བའི་གནས་ཚུལ་ལེའུ་11པ་དེ་རྣམ་པ་ཚོ་གིས་མིག་དང་རྣ་བ་སེམས་ཁམས་ལ་འདུག་བྱས་ནས་ཞལ་འདོན་བྱུང་ཟེར་ཏེ་ཞུ་ཡ་ཡིན། ད་ག་རེ་རེད་ཟེར་ན་ལེའུ་བརྒྱད་པ་དེ་ནང་ལོགས་རྣམ་པ་ཚོ་ནང་བོད་ཟེར་གྱི་ཐ་སྙད་དེ་གི་ཚིག་དོན་དེ་རྣམ་པ་ཚོར་ཞུ་བ་རེད། ལེའུ་དགུ་པ་དེ་ནང་ག་རེ་ཞུ་བ་ཡིན་ཟེར་ན་བོད་པ་ཟེར་གྱི་ཐ་སྙད་དེ་གི་ཚིག་དོན་དེ་ག་རེ་ཅིག་ཞུ་བ་ཡིན། ད་བོད་པ་ཟེར་གྱི་ཐ་སྙད་ཀྱི་ཚིག་དོན་ཞུ་ཡི་གི་བརྒྱུད་རིམ་དེ་ཡི་གི་ཁྲོད་དུ་ནང་ལོགས་ན་དེ་ནས་ཀྱི་བོད་པའི་གི་ཁྱད་ཆོས་དེ་ད་ག་འདྲ་རེད་ཤག་ཟེར་ཡིན་ན་ཁོ་ནང་གི་བྱུང་རིམ་ཅིག་ཡོད་ར། ད་དེ་ང་ཚོ་ཨེ་ཤི་ཡ་ཤར་ཕྱོགས་ཨེ་ཤི་ཡ་གི་དེ་ནས་ད་འཇར་པན་ནས་གཙོས་པའི་དེ་ནས་རྒྱ་ནག་ནས་གཙོས་པའི་དེ་ནས་འབར་མ་དང་ཐའི་ལེན་དང་ལའོ་སི་དང་དེ་ནས་ཝེ་ནམ་དང་དེ་ནས་ཡར་དེ་འདྲ་བ་ཡིན་ན་དེ་ནས་སོག་པོ་དང་ད་དེ་ཡོངས་སུ་རྫོགས་པ་གི་འབྱུང་ཁུངས་ཀྱི་ད་མི་རིགས་དེ་དག་ཐམས་ཅད་ཀྱི་འབྱུང་ཁུངས་ཀྱི་ཨ་ནི་ལྟེ་བ་དེ་ཟེར་ན་མི་འདུག་འབྱུང་ཁུངས་དེ་དེ་རེད་ཤག་ཟེར། བོད་ཟེར་ནང་ལོགས་ནས་བོད་པ་ཟེར་གི་དེ་ནང་ལོགས་ནས་མར་ཆད་འོང་རྒྱུ་རེད་ཤག་ཟེར། བོད་པ་ཟེར་གི། དེ་འདྲ་སོང་ཙང་ངས་དེ་བཤད་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་དེ་ནས་ཅི། མིས་བཟོས་རིག་སྟོབས་ཀྱི་ལོ་ཤས་ཅིག་ལ་བརྟེན་ནས་མིས་བཟོས་རིག་སྟོབས་ང་གཉིས་རྩོད་བྱེད་རོགས་ཀྱི་གནས་ཚུལ་དེ་རྣམ་པ་ཚོ་ནི་ལེའུ་10པ་དེ་ལོ་ནང་རྣམ་པ་ཚོ་གི་ད་མིག་དང་རྣ་བ་སེམས་ཁམས་ནང་ལོགས་མདོར་ན་རྣམ་པ་ཚོ་གི་དབང་པོ་ནང་ལོགས་དེ་གནས་ཚུལ་དེ་བཞག་པ་ཡིན་ཟེར་དེ་ཞུ་འདོད་བྱུང་། ད་ད་རེས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན་རྣམ་པ་ཚོ་ནང་ད། སྤྱི་ཚོགས་ནང་ལོགས་ད་ང་ཚོ་བོད་རང་བཙན་བོད་རང་བཙན་བོད་རང་བཙན་ཟེར་ཁ་ཤས་མང་པོ་ཅིག་གིས་ལབ་འདུག་ཡོད་ད། ཨ་ནི་བོད་རང་བཙན་ཟེར་ག་ལབ་ཡོད་ཟེར། བོད་ཟེར་རི་ལབ་འདུག་ཟེར། རང་ཟེར་སོ་སོ་ལབ་ཡོད་ད། བཙན་ཟེར་ག་ལབ་ཡོད་སེམས་ཟེར། ད་དེ་ཡི་གི་ཚིག་དོན་དེ་རྣམ་པ་ཚོ་ཅིག་ཞུ་བྱས་ན། ཚིག་དོན་དེ་ཡི་གི་བརྒྱུད་རིམ་དོན་དངོས་གནས་བྱས་ན་གོ་བ་ལེན་སྟངས་མ་འདྲ་བ་སྣ་ཚོགས་ཅིག་ཡོང་ཆོག་པ་ཅིག་རེད་ལ་ཡོང་བ་རེད་ལ། ཨ་ནི་གོ་བ་ནོར་འཁྱོག་ཡང་དེ་ད་སྔ་ནས་ད་ལྟའི་བར་དུ་འདུག་བྱས་ནས་ནོར་འཁྱོག་གི་གོ་བ་མང་པོ་ཅིག་ལྷག་འདུག་ཡ་གི་སྤྱི་ཚོགས་ནང་ལོགས་གནད་དོན་ཅིག་ཆགས་ཀྱི་འདུག་ཟེར་དེ་ཞུ་འདོད་བྱུང་། ད་བོད་རང་བཙན་ཟེར་བོད་ཟེར་རི་བྱས་རི་ནང་ལོགས་ཀྱི་ད་དེ་རྒྱལ་ཁབ་ཅིག་ཡོད་ར། རྒྱལ་ཁབ་གཙང་མ་རང་བཙན་ཟེར་བ་རེད། རི་རྒྱལ་རི་ནང་ལོགས་ཀྱི་རྒྱལ་ཁབ་གཙང་མ་ཅིག་ཡོད་ར། ད་དེ་ལབ་ཡོད་ར། རི་ནང་ལོགས་ཀྱི་རྒྱལ་ཁབ་གཙང་མ། ད་དེ་ནང་རི་ནང་ལོགས་ཀྱི་རྒྱལ་ཁབ་གཙང་མ་དེ་ཅིག་བཤད་ཡ་ཡིན་ན་ཨ་ནི་འདས་པའི་ལོ་རྒྱུས་ཡོད་ར། ད་ལྟའི་གནས་སྟངས་ཡོད་ར། མ་འོངས་པའི་ཁ་ཕྱོགས་ཡོད་ར། འདས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཁྲོད་ཐོག་ནང་ཡ་ཅིག་ལྟ་བ་ཡིན་ན་དེ་ནི་ཅིག་ཤར་ཕྱོགས་ཨེ་ཤི་ཡ་གི་ཨ་ནི་རི་བོ་མཐོ་ཤོས། དེ་ནི་ཅིག་ད་ག་ལ་མཐོ་སྒང་གི་བོད་ཟེར་གི་ས་ཐོག་དེའི་ཐོག་ནང་ཨ་ནི་རང་བཙན་ཟེར་བ་དེ་བར་མ་ཆད་ནས་ཨ་ནི་ད་ལྟའི་བར་དུ་མ་ཅིག་གནས་འདི་ཡ་གི་ལོ་རྒྱུས་ཀྱི་ཐོག་ལྟ་བ་ཡིན་ན་འདུག་ཅན་རེད། ད་བོད་རང་བཙན་ཟེར་ཡོང་སྟངས་དེ་ཡང་རང་བཙན་ཅིག་སྣ་ཚོགས་ཅིག་ད་རང་བཙན་ཆེན་པོ་རང་བཙན་ཆུང་ཆུང་ད་དེ་འདྲ་གི་སྣ་ཚོགས་ཅིག་ད་བཙན་པོའི་རྒྱལ་རབས་ཀྱི་གོང་དུ་ནས་ཡ་ད་ག་ལབ་གི་སྲོང་བཙན་སྒམ་པོའི་གོང་དུ་ནས་ཡིན་ན་ང་ཚོ་བོད་དེ་ཚོའི་ནང་ཨ་ནི་བོད་རང་བཙན་གྱི་རྒྱལ་ཁབ་མང་པོ་ཅིག་ཡོད། ད་དེ་འདྲ་གི་ད་གནད་དོན་དེ་ལོ་རྒྱུས་ཀྱི་ཐོག་ནས་ཡོད་འདི་རེད། ད་དེའི་རྗེས་སུ་ནང་ལ་མར་ཡོང་དུས་ཡང་བཙན་པོའི་གི་རྒྱལ་རབས་དེ་ཚོ་ཐོག་ད་འདུག་བྱས་ནས་རྗེས་ནང་ལོགས་ལ་རང་བཙན་ཁ་ཐུག་གི་ཐོག་ནས་རང་བཙན་ཆ་ཆ་ཆུང་ཆུང་ད་མང་པོ་ཅིག་འདུག་བྱས་ནས་འདི་ཡ་གི་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་གནས་འདི་བཞག་ཟེར། ད་ལྟའི་གི་ཆ་ནས་དེ་འདྲའི་གི་རྒྱལ་ཁབ་བཟུང་ཐུབ་མཁན་གྱི་ཨེ་ཤི་ཡ་གི་རི་བོ་གི་བོད་དེའི་ཐོག་ནས་ཡ་ཨ་ནི་བོད་རང་བཙན་གཙང་མའི་གི་རྒྱལ་ཁབ་དེ་ད་ག་ཚོད་འདུག་ཟེར་གི་ད་དྲི་བ་ན་དྲི་བ་ཡིན་ན་ད་ལྟའི་གི་ཆ་ནས་སོ་སོ་ལག་ཏུ་ཡོད་འདུག་ཡ་གི་རང་བཙན་དེ་ཡོད་ནི་གཅིག་མ་གཏོགས་མཐོང་ཡ་ཡོད་མ་རེད། ད་གཅིག་དེ་སུ་རེད་ཟེར་ན་ད་འབྲུག་དེ་རེད། འབྲུག་དེ་ཁོ་རང་བོད་རང་བཙན་གྱི་རྒྱལ་ཁབ་གཙང་མ་ཅིག་འདུག་ཟེར་ད་ལྟ་གནས་འདུག་ཡོད་རེད། ད་བོད་གཞན་དག་དེ་ཚོ་སྤྲད་དེ་གི་ད་བོད་ཀྱི་རང་བཙན་ཟེར་གི་གཙང་མ་ཅིག་གནས་ཡོད་མ་རེད། རྒྱ་དང་འདྲེས་མ་འདྲེས་མ་འདྲེས་མ་དེ་འདྲའི་གི་རྒྱལ་ཁབ་དེ་ཚོ་གི་ཁ་འོག་འཛུལ་མ་གཏོགས་བོད་རང་བཙན་གཙང་མ་གི་འདུག་ཟེར་གནད་དོན་ཅིག་ཡོད། ད་ང་ཚོ་མཐོང་ཐུབ་ཡ་ཡོད་མེད་འདི་གི་གནས་ཚུལ་ཅིག་ད་ལྟའི་ཆ་ནས་ཆགས་འདུག་ཟེར། ད་ང་ཚོ་གི་མིག་དང་རྣ་བ་ལ་འཛུལ་ཡ་གི་གནས་ཚུལ་ཅིག་དེ་རེད། དེ་ལྟ་བུའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་དེ་ནི་ང་ཚོ་བོད་རང་བཙན་ཟེར་བོད་རང་བཙན་བོད་རང་བཙན་ཟེར་འདུག་ཅེས་ལབ་མཁན་གྱི་ལྟ་བ་སྣ་ཚོགས་ཤིག་བྱུང་གི་ཡོད་ད། དེ་མི་ཚད་ཀྱི་ད་ང་ཚོ་ཕྱི་རྒྱལ་ཁག་ལ་སྡོད་ནས་བོད་རིགས་དེ་གའི་ཁ་ནང་ལོགས་ལ་དེ་འདྲའི་ག་ལ་གང་འཚམ་ཞིག་ཐོན་འདུག་ཡོད་རེད། ད་བོད་རང་བཙན་ཟེར་གི་ཡིན་ནའང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ཁོ་ཚོ་བོད་རང་བཙན་ཟེར་གི་བརྒྱུད་རིམ་དེའི་ཁྲོད་དུ་ཡིན་ནའང་བསམ་སྟངས་དང་ཁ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 ་མ་འདྲ་བ་ཅིག་མང་པོ་ཅིག་འདུག་བསམ་གི་ཡོད་རེད། ང་བོད་རང་བཙན་ཟེར། ད་བོད་རང་བཙན་ཟེར་བ་དེ་ག་འདྲ་ཅིག་ལ་ལབ་ཀྱི་འདུག་ད་བོད་རང་བཙན་ཟེར་བ་དེ་ག་རེ་ཟེར་ན། ཨ་ནི་བོད་ཁོ་རང་གི་གཙང་མའི་གི་རྒྱལ་ཁབ་ཅིག་འདུག་ཟེར་ལབ་ཀྱི་ཡོད་རེད། བོད་གཙང་མའི་གི་རྒྱལ་ཁབ། ད་དེ་ནང་ལོགས་བསམ་བློའི་ནང་ལོགས་མི་སོ་སོ་གི་བསམ་བློ་དང་རྒྱབ་ལྗོངས་དང་གོ་རྟོགས་ཀྱི་ཆ་ནས་ཨ་ནི་བོད་རང་བཙན་དེ་ལ་ཆེ་ཆུང་སྣ་ཚོགས་ཅིག་ད་ཡོད་པ་གི་གནད་དོན་ཅིག་རེད་ཟེར་དེ་ཞུ་འདོད་བྱུང་། ད་ཁ་ཤས་ག་རེ་ཡོད་རེད་ཟེར་ན་བོད་རང་བཙན་ཡིན་ཟེར་རྩོད་མཁན་རིགས་ཅིག་ལ་བཙན་པོའི་གི་རྒྱལ་ཁབ། ཁྱད་པར་དུ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་རབས་དངོས་གནས་དྲང་གནས་བོད་ཀྱི་རང་བཙན་ཅིག་ཡོད་ར། འོ་དེ་བྱུང་ན་བསམ་མཁན་གྱི་ད་ཚོར་བ་དེ་ཡང་ཁོ་ངེད་ཀྱི་ག་ལ་གང་འཚམ་ཅིག་ངས་སྤྱི་ཚོགས་ལ་ནུས་པ་ལྟ་འདི་དེ་མི་མཐོང་ཡ་ཡོད་པ་ཅིག་ཆགས་འདུག་ཤག་ཟེར། ཁ་ཤས་ཡིན་ན་སྲོང་བཙན་སྒམ་པོའི་དུས་རབས་ཀྱི་ཨ་ནི་བོད་རང་བཙན་ཟེར་ཅིག་ཡོད་ར། འོ་དེ་ཚོ་བྲིས་ཏེ་བསམ་བློ་འཁོར་ནི་ཡིན། ད་ཁ་ཤས་ཡིན་ན་ཡར་འགྲོ་དང་ནི་གཉའ་ཁྲི་བཙན་པོ་དང་དེ་ཚོའི་སྐོར་གྱི་བོད་རང་བཙན་ཅིག་ཡོད་ར། འོ་དེ་སྐད་བྲིས་ཏེ་ནང་འཁོར་འདི། ད་དེ་ནང་མར་ཡོང་བཙན་པོའི་གི་རྒྱལ་རབས་ཐོན་ཡི་གི་རྗེས་སུ་ནང་ལོགས་ད་ཅི་ཨ་ནི། འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐབས་ཀྱི། ད་ས་གནས་དབང་སྒྱུར་དེ་སྐད་བྲིས་ཏེ་ཨ་ནི་རིགས་ཀྱི་རང་བཙན་གྱི། འོ་ད་དེ་འདྲའི་གི་བསམ་སྟངས་དེ་ངས་ད་སྣ་ཚོགས་ཆགས་འདུག་ཟེར། ད་གང་ལྟར་ཀྱང་ཨེ་ཤི་ཡ་གི་བོད་ཟེར་གི་རི་དེ་ལ་སྡོད་མཁན་གྱི་མི་དེ་ཚོའི་ནང་ལོགས་ཁོ་རང་ཚོ་ཡང་རང་བཙན་རང་བཙན་ཟེར་གི་བསམ་དེ་ལ་བསམ་སྣ་ཚོགས་ཅིག་འོ་ད་དེ་ཡོད་པ་དེ་འོ་ད་མིང་དང་སྣང་བ་ལ་འཛུལ་གྱི་གནས་ཚུལ་ཅིག་ཡིན་ཟེར་དེ་ཞུ་འདོད་བྱུང་། ད་དེ་ག་རེ་བྱེད་ཀྱི་འདུག་ཟེར་ཡིན་ན། ཕྱི་རྒྱལ་ཁབ་ཁག་སྡོད་མཁན་གྱི་དེ་ཚོ་དེ་གི་བསམ་ནང་ལ་འདུག་ཅེས་ད་ཡོད་པ་དེ་རྣམ་པ་རིག་བྱེད་ཀྱི་ཐོག་ནས་ངག་ཐོག་ནས་མར་མངོན་ཐུབ་ཡག་གི་འདུག་གནས་ཚུལ་ཅིག་རེད། ད་གཞན་དང་གཞན་དང་ས་གནས་ཁ་ཤས་ནང་ལོགས་ནས་ཁོ་ཚོ་སེམས་ཁམས་ནང་ལོགས་དེ་འདྲ་ཅིག་ཡོད་ན་ཕྱི་ཡི་གི་རྣམ་པ་གི་རིག་བྱེད་ཀྱི་ཐོག་ནས་མར་འདོན་མ་ཐུབ་པ་ལ་ཡོད་རེད་ཟེར་དེ་རེད། ད་ཡིན་ནའང་བོད་ཟེར་གི་རི་བོ་དེའི་གི་རྒྱུད་རྩ་གི་བོད་རིགས་ཟེར་དེ་འདྲ་ཡིན་མཁན་གི་ད་ཁ་ཅིག་གིས་ག་རེ་ལབ་ཡོད་རེད་ཟེར། བོད་རང་བཙན་ཟེར་དེ་མི་དགོས་ལབ་འདུག་ད་བོད་རང་བཙན་ཟེར་དེ་མི་དགོས་ཟེར། དེ་རང་བཙན་ཟེར་དེ་ང་ཚོ་རང་ད་རྒྱལ་ཁབ་ཟེར་དེ་མི་དགོས་ཟེར། རང་བཙན་ཟེར་དེ་མི་དགོས་ཟེར། ད་བཙན་པོའི་རྒྱལ་རབས་ཀྱི་དེའི་སྐོར་གྱི་རྒྱལ་ཁབ་དེ་ཡང་མི་དགོས། ད་རིམ་པས་བྱས་ནས་མི་དགོས་མི་དགོས། ད་ག་རེ་དགོས་ལབ་དེ་ད་ཁོ་ཅིག་ཟ་ཡ་འཐུང་ཡ་གྱོན་ཡ་ན་དེ་འདྲ་གི་ཡག་པོ་བྱུང་ན་ད་འགྲིག་འདུག་བསམ་དང་ཅི་འདྲ་གི་བོད་རིགས་ནང་ལོགས་འགྱོ་མེད་འགྱོ་གི་དེ་འདྲ་སྤྱི་ཚོགས་ནང་ལོགས་ནང་ད་མང་པོ་ཅིག་མཐོང་ཡ་འདུག་ཟེར་ད་དེ་རེད། ད་དེ་ལྟ་བུའི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ད་ག་རེ་ལབ་དགོས་ཀྱི་ད། རང་བཙན་ཡིན་ཟེར་ན་འདྲ། རང་བཙན་དགོས་ལབ་ན་འདྲ། རང་བཙན་མི་དགོས་ལབ་ན་འདྲ། ག་རེ་ལབ་དང་མ་ལབ་ཟེར་བ་དེ་རང་རང་གི་འདོད་པ་ཅིག་རེད། རང་རང་གི་འདོད་པ་ཅིག་རེད། ད་དེ་འདོད་པ་དང་གནས་ལུགས་གཉིས་དེ་ཏོག་ཙམ་ཅིག་ཁ་ཁ་གི་དབྱེ་བ་དེ་ཕྱེ་མ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ན། ནང་ཆོས་བརྟན་པོ་ཅིག་དང་སྒམ་པོ་འདུས་པོ་ཅིག་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་དེ། ད་དེ་ང་ཚོའི་ལྟ་གྲུབ་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་བསམ་ནས་དྲུག་གསུམ་18་ག་ཚོད་གཏོང་བ་ཡིན་ན་ད་འདུག་སེ་ཅིག་རེད། ད་ཡིན་ནའང་ད་ག་རེ་བྱས་ཡོད་ཟེར་ན་ད་དེ་ཚོ་བྱས་དང་མ་བྱས་ཡོང་དང་མ་ཡོང་ཟེར་བ་དེ་ག་དེ་མི་ཡི་གི་བྱ་སྤྱོད་ལ་རག་ལས་ཀྱི་ར། མི་ཡི་བྱ་སྤྱོད་ལ་རག་ལས་ད་གནད་དོན་ཆགས་ཡོད་རེད། དེ་ཞུ་འདོད་བྱུང་། ད་གཉིས་པ་ཅིག་ངེད་ཀྱི་ཆ་ནས་ག་རེ་བྱས་སོང་ཟེར་ན་དེ་ནི་ཁེ་ན་ཌ་ནང་ལོགས་ནང་ད་བཙན་བྱོལ་ནང་ལོགས་ཀྱི་སྡོད་མཁན་གྱི་བོད་མི་ཁ་ཤས་ཅིག་གིས་ད་ག་རེ་ཟེར་ན་ད་བོད་རང་བཙན་ཟེར་གྱི་ཚོགས་འདུ་ཅིག་ཚོགས་སོང་། ཁོ་ཚོས་བོད་རང་བཙན། ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་དང་རེ་བ་ནང་ག་རེ་ད་ཅང་ཤ་ས་དྲ་རྒྱ་ནང་མཐོང་བསྡད་ཡ་དེ་ར། ཁོ་ཚོས་ཨ་ནི་བོད་རང་བཙན་གྱི་ད་འཐབ་རྩོད་པའི་གི་ད་ག་རེ་ལབ་སྒྲིག་འཛུགས་ཅིག་འདུག་བྱས་ནས་བཙུགས་ཐུབ་ཡ་གི་རེ་བ་བྱེད་ཀྱི་འདུག་ཟེར་ད་དེ་བྲིས་ཤག་དེ་ག་རེ་ཟེར་ན་ཁོ་ཚོ་གྲོས་བསྡུར་ནང་བྱས་ནམ་རྒྱུན་ང་ཚོ་ཚོགས་ཆེན་དུ་ཚོགས་དུས་དེ་ཉིད་སྡེ་ཚན་སྡེ་ཚན་བགོས་ནས་ཚོགས་པ་ཚོགས་པ་དགོས་ར། ད་ཚོགས་པ་མི་དྲུག་བདུན་བརྒྱད་དགུ་10 15 ད་ཚོགས་པ་ཚོགས་པ་ཁ་ཤས་ཅིག་བགོས་ནས་དེ་ཉིད་གྲོས་བསྡུར་བྱས་ཚོགས་པ་དེའི་གི་བསམ་ཚུལ་ཚོགས་པ་དེའི་བསམ་ཚུལ་ཟེར་ཡ་ཅིག་འདུག་ཡོད་ར། དེ་འདྲའི་ནང་ཅིག་གི་བསམ་ཚུལ་ཅིག་ནང་ལོགས་འདུག་བྱས་ནས་བོད་རང་བཙན་གྱི་ད་སྒྲིག་འཛུགས་ཅིག་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་དེ་འདྲའི་ཅིག་བསམ་འདུན་ཅིག་བཏོན་ཡོད་ས་རེད། འོ་ད་དེ་སྤྱིར་བཏང་ནས་བོད་པ་དེ་ཚོ་ལྟ་བ་ཡིན་ན་ད་བསམ་འདུན་དེ་ཚོ་བྲིས་ཏེ་ཡག་པོ་གནང་གི་མ་རེད་བསམ་ང་ཚོ་དེ་གོ་གི་ཡོད། ག་རེ་ཟེར་ན་ཨ་ནི་བོད་པ་ཟེར་བ་དེ་ད་སྤྱིར་བཏང་ལས་མ་དག་པ་བྲན་གཡོག་བརྙས་བཅོས་ཐུབ་ཚོད་དེ་འདྲ་ཁོ་ན་ཡང་ཅིག་ལས་དུས་ལས་དུས་ན་དག་འགྲོ་འོང་བསམ་གི་དེ་འདྲ་གི་ཚོར་བ་ན་ཁོ་ནི་ངེད་ཀྱི་མི་རིགས་ད་བྱའོ་མེད་འཇོག་དེ་འདྲ་ད་ཡིན་གྱི་མ་རེད་བསམ་ཡོད། དེ་འདྲ་མེད་པ་ཡིན་ན་ཨ་ནི་ག་རེ་རེད་ཟེར་བ་ཡིན་ན། བོད་རང་བཙན་ཟེར་གྱི་དེ་འདྲ་གི་ལྟ་བ་དང་བསམ་གྱི་སྟོན་པ་ཡིན་ན་ཁོ་རང་མི་རིགས་ནང་གི་ད་ལེགས་པའི་ཆ་ནང་གི་མི་འདུག་སྐྱོན་གྱི་ཆ་ནང་གལ་ཡོད་མ་རེད། ད་དེ་ཧིན་ཐབས་ཡོང་དང་མི་ཡོང་ཟེར་བ་ད་དེ་ཚོ་གནས་ཚུལ་ལོགས་ཀ་རེད། ཡིན་ནའང་དེ་ཚོས་དེ་འདྲ་གི་བསམ་ཚུལ་དང་དེ་འདྲ་གི་སྟོན་པ་ཙམ་གྱི་གི་ཧིན་ཐབས་ནང་གི་དང་དེ་ཉིད་ཕུགས་བསམ་ནང་གི་དང་འདུག་སེ་མཚོན་ཡོད་རེད། ད་ཡིན་ནའང་དེ་ནང་ག་རེ་བྱས་ཟེར་ན། ཚོགས་འདུ་དེ་ཚོགས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལ་ད་རང་བཙན་གྱི་ཚོགས་འདུ་རང་བཙན་གྱི་སྒྲིག་འཛུགས་ད་བཙུགས་ཡག་གི་དམིགས་ཡུལ་ནང་འདུག་ཟེར། ད་དེ་དྲ་རྒྱ་ཁ་སྤྲོད་འདི་བྱ་ཟེར། དྲ་རྒྱ་ཁ་འདུག་ཟེར་གྱི་ལབ་འདི་བྱ་ཟེར། དེ་མིང་དང་སྣང་བ་ལ་འཛུལ་གནས་ཚུལ་ཅིག་རེད། ཡིན་ན་བརྒྱུད་རིམ་དེའི་ཁྲོད་དུ་ང་རང་གི་བསམ་ཚུལ་བསྡུས་བསྡུས་ཀྱིས་རྣམ་པ་ཚོར་ཞུ་འདོད་བྱུང་། ད་མཐོང་བ་དེ་ངས་རྣམ་པ་ཚོ་ནང་ད་དྲ་ནང་མཐོང་བ་དེ་ག་རེ་རེད་ཟེར་ན་བོད་རང་བཙན་གྱི་འདུག་ཟེར་གྱི་ཚོགས་འདུ་ཚོགས་འདུག་ཚོགས་པ་མི་ཚད་དེ་འདྲའི་ཁོ་ཚོས་བསམ་ཚུལ་ཅིག་བཏོན་པ་དེ་དྲ་རྒྱ་ནང་ལ་འགྲོ་འདུག་འདུག་ཟེར། ད་དེ་རེད། ད་ཡིན་ནའང་དེ་གི་དེ་གནས་ཚུལ་ཕྱོགས་གཅིག་གནས་ཚུལ་ཕྱོགས་གཉིས་དེ་ག་རེ་ཟེར་ན། དེ་འདྲའི་གི་བྱས་ཀྱི་ཉིན་རིང་ལ་བརྟེན་ནས་ཨ་ནི་རྒྱ་ནག་གཞུང་གིས་ཡང་དགག་པ་གཅིག་བརྒྱབ་ཤག་ཨ་མི་རི་ཀ་གཞུང་ཁོ་ན་ནང་བོད་རང་བཙན་ཟེར་གི་དེ་འདྲའི་གི་ཤོག་ཁག་དང་དེ་འདྲ་བྱས་ནས་དེ་ཚོ་རོགས་པ་རྩ་བ་ནས་བྱས་ཆོག་གི་མེད་ཟེར། ཨ་མི་རི་ཀ་འདུག་ཟེར་རྒྱ་ནག་གི་གསལ་བསྒྲགས་ཁང་ནང་ལ་འདུག་ཟེར་བཤད་ཀྱི་འདུག་ད་དེ་རྒྱ་གི་བཤད་ཡ་དེ་དངོས་གནས་དྲང་གནས་རྒྱ་ཁོ་རང་ཚོ་གྱོང་པོ་རེད་བསམ། གྲུང་པོ་རེད་བསམ། ཧ་ལས་རེད་དྲན་ཡོད། ག་རེ་བྱས་ཡོད་རེད་ཟེར་ན་རྒྱ་ནག་འདི་ད་ལྟ་རྒྱ་ནག་ངོས་ནས་བསམ་ན་གཏོང་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མའོ་ཀྲུའུ་ཞི་གིས་བཙུགས་པ་རེད། མའོ་ཀྲུའུ་ཞི་གིས་བཙུགས་ནས་རྒྱ་ཟེར་བ་དེ་ལོ་ངོ་སྟོང་དུ་བརྒྱུད་ནས་རྒྱ་ནག་ཟེར་བ་དེ་མི་རིགས་དེ་ཡོང་མྱོང་ཡོད། དེ་ཡིན་ནའང་དེ་འདྲའི་གི་རྒྱལ་ཁབ་ཆེན་པོ་ཅིག་ཟིན། འཛམ་གླིང་སྒང་སྐད་གྲགས་ཡོད་འཇོག་འཛམ་གླིང་སྒང་རིན་ཐང་ཡོད་འཇོག་མི་ཚང་མས་བསྟོད་འདུག་ཡོད་ངེས་དེ་འདྲའི་བཟོ་ཡག་གི་མི་རིགས་འདི་གི་རླབས་ཆེན་གྱི་གཟི་བརྗིད་དེ་མངོན་ཡག་འདི་ད་ག་རེ་ཟེར་ན་དུས་རབས་20་དང་21་པའི་ནང་ལོགས་འདྲེས་མ་གཏོགས་སྔ་མ་འདི་འདྲ་མངོན་ཐུབ་ཡོད་མ་རེད། སྔ་མ་ག་རེ་བྱས་ཡོད་ཟེར་ན། ཨ་ནི་ཅི་ཡུ་རོབ་ཁག་གི་རྒྱལ་ཁབ་དེ་ཚོའི་ཐུབ་ཚོད་ནང་ད་ས་ཆ་དེ་ཚོ་མང་པོ་ཅིག་ཤོར་ར། རྒྱ་ནག་ནང་ཆ་ཚང་ཡིན། ད་དེའི་རྗེས་སུ་ནི་མའོ་ཀྲུའུ་ཞི་གིས་སྣེ་ཁྲིད་ནས་རྒྱ་ནག་གི་རྒྱལ་ཁབ་དེ་དེ་འདྲའི་གི་སྟོབས་ཆེན་དང་རླབས་ཆེན་ཅིག་བཟོ་ཡི་གི། ད་དེ་རྒྱ་མི་རིགས་ཅིག་ཡིན་ནམ་ནམ་ཡང་དེ་ག་རེ་ལབ་དགོས་ཀྱི་རེད། མིང་དེ་མེད་པ་ཆགས་དང་མིང་དེ་མཐོང་འདོད་མེད་པ་དང་མིང་དེ་གཏོར་ཡ་དང་ད་དེ་ནང་བཞིན་གྱི་ད་སྟོབས་ཆེ་གི་ས་གནས་མང་པོ་ཅིག་དབང་སྒྱུར་ཐུབ་ཡོད་རེད། དབང་སྒྱུར་དེ་གས་དེ་ཕར་ཕྱིར་སྤྲོད་བྱེད་ཡ་གི་ལྟ་བ་དེ་ཡོང་ས་མ་རེད། བྱང་ཆུབ་སེམས་དཔའ་ནང་བཞིན་ཡིན་ན་མ་གཏོགས་གཞན་དཀའ་ལས་ཁག་པོ་རེད་དེ། དེ་འདྲའི་གི་བརྒྱུད་རིམ་དེའི་ཁྲོད་དུ་རྒྱ་དེ་ཚོའི་བྱེད་སྟངས་ཅིག་ཡོད་ར། དེ་འགྲིག་པ་རེད་བསམ་གི་ཡོད་ར། འགྲིག་པ་རེད་ད། ཁོ་རང་ཚོ་གི་སོ་སོའི་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་བོད་རང་བཙན་ཟེར་བ་དེ་ནང་རྒྱབ་སྐྱོར་ཟེར་བ་དེ་རྩ་བ་ནས་མ་བྱེད་ཡ་ཆོག་གི་མེད་ཟེར། ཁོ་ཚོ་ཁོ་རང་ཚོ་མི་བྱེད་ཡ་མི་ཚད་ད་དེ་ནང་བཞིན་གི་རྒྱལ་ཁབ་གཞན་དང་གཞན་དག་ནང་བྱེད་ཆོག་གི་མེད་ཟེར། རྒྱ་ནག་གི་ལས་ཀ་ཁོ་རང་རྒྱལ་ཁབ་ལ་ལྟོས་གི་རྣམ་དག་ཅིག་ལས་ཀྱི་འདུག་བསམ་ང་དེ་ཚོར་གི་ཡོད་ད། དེ་ནང་བཞིན་གྱི་བོད་ཀྱི་བོད་རིགས་དེ་ཚོ་ཡིན་ན་སོ་སོ་རང་བཙན་གྱི་ཆེད་དུ་འདུག་སེ་ཚོགས་འདུ་ནང་ཅིག་ཚོགས། འདུག་སེ་ལས་འགུལ་ནང་ཅིག་སྤེལ། ད་འདུག་སེ་ཅིག་གཡོ་སྒྱུ་ཅིག་བྱས་ཏེ་རྣམ་དག་ཅིག་བྱེད་ཀྱི་འདུག་བསམ་གི་རེད། ཁོ་ནོ་རང་བཙན་གྱི་ད་ཚོགས་འདུ་ཚོགས་མཁན་ཅིག་ཡོད་ར། དེ་ཚོ་སྡེ་ཚན་ཡིན་ན། ད་ཡིན་ན་ཡང་དེ་བར་དུ་ནི་ང་ཚོའི་བློ་ཡུལ་ནས་ཤོང་མ་ཐུབ་པ་ཅིག་ད་ག་ལབ་དགོས་ཀྱི། བོད་པ་ཁོ་རང་གི་ནང་ལོགས་ནས་ག་རེ་བྱས་ཡོད་འདུག་ཟེར་རིགས་ཅིག་གིས་ད་དེ་ཚོགས་འདུ་ཚོགས་ཡ་དེ་ཚབས་ཆེན་ཞེ་དྲག་ཡིན། ཨ་ནི་བོད་རང་བཙན་ཟེར་གི་དེ་སྒྲིག་འཛུགས་དེ་ཚོ་བཙུགས་གི་ཡིན་ཟེར་ད་ཚབས་ཆེན་ཞེ་དྲག་ཡིན། བོད་པའི་གི་སྤྱི་ཚོགས་ནང་ལོགས་གི་དེ་འདྲ་གི་སྡེ་ཚན་ཅིག་སླེབས་འདུག་ཟེར། ད་ཁོ་ཚོ་དེ་འདྲ་བཤད་དགོས་ཡ་དེ་ག་རེ་རེད་ཟེར། ད་དེ་བོད་རིགས་རྒྱ་ཆེ་མི་མང་འབྲེལ་བ་ཅིག་ཆགས་ཀྱི་འདུག་ཟེར། ད་དེ་འདྲའི་གི་བོད་རིགས་ནང་ལོགས་བྱེད་མཁན་ཅིག་ཡོད་པ་ཡིན་ན། གལ་སྲིད་ང་རྒྱ་གི་དེ་ནང་ཅིག་ཡིན་པ་ཡིན་ན། དཔོན་རིགས་ཅིག་ཡིན་ན་ཁོ་ཚོར་དགའ་བསུ་ཞུ་གི་ར། ད་ཁོ་རང་ཚོ་གི་བོད་རང་བཙན་ཡིན་ཟེར་འཐབ་རྩོད་བྱེད་མཁན་དེ་ཚོ་རྒྱ་མི་རིགས་ཀྱི་རྡུང་རྡེག་བྱེད་མ་དགོས་པ། རྒྱ་གི་ཤུགས་རྒྱག་མ་དགོས་པ། བོད་རིགས་ཁོ་རང་ནང་ལོགས་ལ་མར་འདུག་སེ་བྱས་རྡུང་རྡེག་བྱེད་མཁན་ཅིག་སླེབས་ན་དེ་ཚོར་དགའ་བསུ་ཞུ་གི་ར། ཞུ་གི་རེད་ད་ཞུ་གི་མ་རེད་ཟེར། ཁྱོད་ཚོ་དྲི་བ་དྲི་བ་ཡིན། བསམ་བློ་ཡོད་མཁན་དང་ཀླད་པ་ཡོད་མཁན་ཅིག་ཡིན་ན་དེ་ཚོར་དགའ་བསུ་ཞུ་གི་ར་ཟེར། ད་དགའ་བསུ་ཞུ་གི་རེད་ཟེར། 100%ཞུ་གི་རེད་ཟེར། དེ་འདྲ་སོང་ཙང་དེ་ཚོ་ནང་དེ་ནི་ད་ང་ཚོ་བསམ་བློ་བཟོ་བཟོ་བཏང་ཡིན་ན། དེ་སྟེས་དབང་ཅིག་རེད་དང་བཀོད་སྒྲིག་ཅིག་རེད་ཟེར། ད་ད་ལྟ་གི་བོད་རང་བཙན་ཟེར་གི་བོད་པ་དེ་ཚོས་བོད་རང་བཙན་དགོས་ཀྱི་འདུག་ཟེར། བོད་རང་བཙན་མེད་ན་བོད་རིགས་ཟེར་བ་དེ་ག་དུས་ཡིན་ན་བྲན་གཡོག་གི་ཚུལ་དུ་འགྱུར་འགྲོ་གི་འདུག་ཟེར། ལྟ་བ་འཁུར་མཁན་དང་ཚོགས་འདུ་འཁུར་མཁན་དང་བསམ་བློ་བཏང་མཁན་དེ་སྐད་དེ་རྡུང་རྡེག་བྱེད་མཁན་གྱི་བོད་རིགས་དེ་སྐད་རེད་དེ། ད་དེ་འདྲའི་གི་རྡུང་རྡེག་བྱེད་ཡ་གི་བསམ་བློ་དང་ཀུན་སློང་དང་དེ་འདྲའི་གི་ཡོང་ཡ་དེ་ཁོ་ཚོ་ནི་ག་རེ་ཟེར། སྟེས་དབང་རེད་དང་ཨ་ནི་བཀོད་སྒྲིག་རེད་ཟེར། བཀོད་སྒྲིག་ཡིན་ན་སུས་བཀོད་སྒྲིག་བྱེད་འཇུག་རེད་ཟེར། སྟེས་དབང་ཡིན་ན་སྟེས་དབང་དེ་འདྲ་གི་སྟེས་དབང་ག་འདྲ་རེད་ཟེར། ད་བློ་ཡུལ་ལ་མི་ཤོང་གི་སྟེས་དབང་རེད་ཟེར། དེ་ག་རེ་ཟེར་ན། བཀོད་སྒྲིག་དེ་སྟེས་དབང་གཉིས་ཀྱི་ནང་ལོགས་ནས་ང་ཚོས་ཕར་ལྟ་བ་ཡིན་ན་བཀོད་སྒྲིག་གི་ཕྱོགས་སུ་འགྲོ་ན་མ་གཏོགས་སྟེས་དབང་གི་ཕྱོགས་སུ་ནམ་ཡང་འགྲོ་མི་ཐུབ་པ་ནང་བཞིན་ཡོད་རེད། ཡིན་ན་བཀོད་སྒྲིག་བྱས་ན་བཀོད་སྒྲིག་དེ་སུས་བྱས་ཀྱི་ཡོད་རེད་ཟེར། ག་རེ་བྱས་ན་བཀོད་སྒྲིག་བྱས་ཀྱི་ཡོད་རེད་ཟེར། ད་དེ་དྲི་བ་ཆེན་པོ་ཞིག་ཆགས་ཡོད། ད་དེ་བཀོད་སྒྲིག་བྱས་ཡ་དེ། ད་དེ། ཡང་བཀོད་སྒྲིག་བྱེད་ཡ་གི་རྒྱབ་ལྗོངས་ཀྱི་ཡང་སྲིད་རུང་གི་ཆ་ཅིག་ཡོད་རེད། དེ་ངས་རྣམ་པ་ཚོར་ཅིག་ཞུ་བ་ཡིན་ན་རེད་དམ་མ་རེད། ད་རྒྱ་ནག་འདྲ་བོ་ཅིག་མཚོན་པ་ཡིན་ན་བོད་རང་བཙན་ཟེར་བོད་ཀྱི་ས་ཆ་མང་ཤོས་ཁོ་ན་ལག་པར་ཡོད་རེད། བོད་རང་བཙན་རྩོད་སོང་ན་སོ་སོ་གི་ས་ཆ་མང་པོ་ཞིག་ཤོར་འགྲོ་གི། ད་འདྲ་ཉག་སོ་སོའི་བདག་མོ་ག་ལ་དཀའ་ལས་བརྒྱབ་ནས་རག་བཞག་འཇོག་དེ་ཚོ་མང་པོ་ཅིག་ཕར་ཤོར་འགྲོ་གི་ཡོད་རེད། ད་དེའི་ཐོག་ནས་བོད་རང་བཙན་ཟེར་བ་དེ་དངོས་གནས་དྲང་གནས་དེ་རྡུང་རྡེག་བྱེད་ཀྱི་རེད། རྡུང་རྡེག་བྱེད་ཀྱི་ཐབས་ཤེས་ག་ཐབས་ཤེས་སྣ་ཚོགས་སྟོན་སྲིད་ཀྱི་རེད། ཐབས་ཤེས་སྣ་ཚོགས་སྟོན་སྲིད་ཀྱི་རེད། དེ་འདྲ་སོང་ཙང་རྒྱ་ནག་གིས་དེ་བཀོད་སྒྲིག་བྱེད་སྲིད་ཀྱི་རེད་ཟེར། སྲིད་རུང་གི་ཆ་གཅིག་དེ་རེད། ད་གཉིས་པ་གཅིག་དེ་དེ་འདྲའི་གི་བཀོད་སྒྲིག་སུས་བྱེད་སྲིད་ཀྱི་རེད་ཟེར། གཞན་དག་བཀོད་སྒྲིག་ད་གཞན་དག་བཀོད་སྒྲིག་ག་རེ་ཟེར་ན། སྤྱིར་བཏང་ནས་ད་འཛམ་གླིང་འདིའི་ཐོག་ནས་ང་ཚོ་སྤྱིར་བཏང་མཉམ་འབྲེལ་རྒྱལ་སྤྱི་གི་ངོས་ལེན་བྱས་བཞག་འཇོག་གི་ད་ལྟའི་གི་ཆ་ནས་རྒྱལ་ཁབ་193ཡོད་ར། སྤྱིར་བཏང་ནས་195ཙམ་ད་དུ་གྲངས་ཀ་བྱས། སྤྱིར་བཏང་དེ་འདྲའི་ཡ་གྲངས་ཀ་བརྗོད་པ་ནི་རྒྱལ་ཁབ་ཡིན་ཡིན་ལབ་མཁན་གྱི་ད་ལོ་རྒྱུས་དང་བརྒྱུད་རིམ་གྱི་བསམ་བློ་གི་ཐོག་ནས་འདུ་ཤེས་བྱས་པ་ཡིན་ན་རྒྱལ་ཁབ་ད་དཔེ་ཧ་ཅང་གི་མང་པོ་གི་ཡོང་ཡ་གི་དེ་འདྲ་གི་ཆ་ཡོད་ད། ཡིན་ནའང་དེ་ཚོ་ཚང་མ་རྒྱལ་ཁབ་ཟེར་བ་དེ་བཟུང་ཡ་གི་གཞི་རྩ་ཅིག་ཡོད་ར། དེ་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡག་པོ་ཅིག་མི་འདུག་ཟེར། ད་དེ་ཚོགས་པ་བཙུགས་ཡ་དེ། ད་དེ་གིས་ག་རེ་བྱས་ཟེར་ན། འགྲོ་བ་མི་ཕན་ཚུན་གཅིག་དང་གཅིག་ཨ་ནི་བསད་རེས་དང་གཏུབ་རེས་ཨ་ནི་ཁྲག་གི་འཁོར་ལོ་བསྐོར་ཡས་ཀྱི་བཟུང་དགོས་ཡ་གི་ཚོགས་པ་ཅིག་རེད་ཤག་མ་གཏོགས་དེ་ཚོགས་པ་དེ་ཡག་པ་ཅིག་མི་འདུག་འགྲོ་བ་མི་ནང་ཕན་ཚུན་ནང་ཨ་ནི་ཁྱད་པར་ཟེར་ནས་གང་ཡང་ཡོད་མ་རེད། མེད་པ་སོང་ཙང་དེ་ནི་དེ་འདྲ་གི་བསད་ཡ་དང་གཏུབ་ཡ་དང་འཛིང་ཡ་དང་དེ་ཚོ་བྲིས་ཏེ་འདས་པའི་གི་ལོ་རྒྱུས་ཀྱི་གཞུང་རིག་གི་ལོ་རྒྱུས་དེ་ཚོ་བྲིས་ཏེ་དངོས་གནས་དཔེ་ཧ་ཅང་གི་སྡུག་ཅག་རེད་ཟེར། མ་འོངས་པ་དེ་འདྲ་མི་ཡོང་གི་ཐབས་ཤེས་བྱེད་དགོས་ཀྱི་རེད་ཟེར། ཨ་ནི་ས་སྟེང་འདིའི་ཐོག་ནང་ཨ་ནི་ད་ག་རེ་ལབ་དགོས་ཀྱི། འཛམ་གླིང་སྒང་རྒྱལ་ཁབ་ཟེར་ཅི་ཡང་དགོས་མི་དགོས་པ་བྱས། ཨ་ནི་ང་ཚོ་ཚང་མ་དེ་ག་རེ་ལབ་ཡིན་ན་ཨ་ནི་ཅིག་རང་བྱུང་གི་ཁྲིམས་དེ་ཁོ་ནས་སོ་སོ་ཨ་ནི་གང་ཟ་ངན་སྤྲོད་ན་ཟ། གང་འཐུང་ངན་སྤྲོད་ན་འཐུང་། གང་འགྲོ་ངན་སྤྲོད་ན་འགྲོ། ད་འདུག་སེ་བྱས་ཀྱི་ཐོག་ནས་ད་དགོས་ཀྱི་འདུག་ཟེར། ལྟ་གྲུབ་དེ་འདྲས་བཟུང་མཁན་གྱི་གལ་སྲིད་འཇིག་རྟེན་གྱི་ཁམས་ཟེར་མི་འདུག་འཛམ་གླིང་འདིའི་ཐོག་ནང་མི་ཡོད་པ་ཡིན་ན། དེ་ཚོས་བཀོད་སྒྲིག་བྱས་སྲིད་ཡ་རེད། དེ་ས་སྟེང་འདི་གང་འདི་འདྲ་གི་གང་ཟག་ཅིག་རྙེད་ཡ་ཡོད་ཨ་ཡོད་ན་མེད་ཡིན་ན་ཟེར་དེ་ཞེ་དྲག་གི་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་འདུག་གལ་སྲིད་ཡོད་པ་ཡིན་ན་དཀོན་པོ་རེད། ཡིན་ནའང་དེ་འགས་གི་ད་བཀོད་སྒྲིག་བྱས་སྲིད་རུང་གི་ཆ་གཅིག་དེ་རེད་ཟེར་དེ། ད་དེ་གཉིས་གཉིས་མ་གཏོགས་གཞན་རང་བྱུང་གི་དེ་འདྲའི་གི་རང་བྱུང་གི་ཆོས་ཉིད་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ང་ཚོས་ཨ་ནི་ཁོ་ན་བོད་རིགས་ཅིག་གི་བོད་ཟེར་བ་དེ་ལ་ཨ་ནི་རང་བཙན་དགོས་ཟེར་བ་དང་རྒྱལ་ཁབ་དགོས་ཟེར་བ་དང་རང་དབང་དགོས་ཟེར་བ་གཞན་གྱིས་བྲན་གཡོག་བྱེད་ཀྱི་མེད། གཞན་གྱིས་གཉའ་གནོན་འཁུར་གྱི་མེད་ཟེར་བསམ་གྱིས་གཏོང་བ་ཡིན་ན་རྒོལ་རྡུང་གཏོང་ཡ་དེ་མི་སྲིད་པ་ནང་བཞིན་རེད། དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལ་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་དེ་ག་རེ་འདུག་ཟེར་བ་ཡིན་ན་བོད་རང་བཙན་དེ་འདྲ་བྱས་ཤག་ཟེར་ད་ལྟ་དྲ་རྒྱ་གི་ཐོག་དེ་ཁྱབ་བཞིན་པ་རེད། དེ་རྒོལ་རྡུང་གཏོང་བཞིན་པ་རེད། དེ་རྣམ་པ་ཚོ་གི་མིག་དང་རྣ་བ་ལ་ཨ་ནི་ངའི་མིག་དང་རྣ་བ་ལ་འཛུལ་ཡི་གནས་ཚུལ་ཅིག་ཡིན། རྣམ་པ་ཚོ་གི་མིག་དང་རྣ་བ་ལ་འཛུལ་ཡ་ཡོད་པ། དཔང་རྟགས་ཡོད་པ། ཁུངས་སྐྱེལ་ཡོད་པའི་གི་གནས་ཚུལ་ཅིག་རེད་ད་ས་དེ་རེད། ད་དེ་ག་རེ་ཟེར་ན་རང་བཙན་ཟེར་བོད་རང་བཙན་ཟེར་གི་བརྒྱུད་རིམ་དེའི་ཁྲོད་དུ་ནང་བོད་རང་བཙན་ཟེར་གི་ཚིག་དོན་དེ་བཤད་གི་བརྒྱུད་རིམ་གི་ཁྲོད་དུ་ནང་ལོགས་ན་ད་ལྟ་ང་ཚོ་མཐོང་དང་མཐོང་བཞིན་པའི་གི་ཨ་ནི་ཅིག་མིང་དང་སྣང་བ་ལ་འཛུལ་གི་གནས་ཚུལ་ཞེ་དྲག་པ་ཅིག་རྣམ་པ་ཚོ་ད་རིང་འདིའི་ཐོག་ནས་ཐེར་འདོན་བྱས་དེ་ཅིག་ཞུས་པ་ཡིན། སྤྱིར་བཏང་རྩ་བའི་གི་ཁོག་ནང་བྱས་པ་ཡིན་ན་ད་རིང་ང་ཚོས་བརྗོད་གཞི་དེ་ཨ་ནི་བོད་ཟེར་བ་དང་། ཨ་ནི་དེ་ལས་བྱུང་ནས་བོད་པ་ཟེར་བ་དང་། བོད་པ་ལས་བྱུང་གི་ཨ་ནི་རྒྱལ་ཁབ་ཟེར་བ་དང་རང་བཙན་ཟེར་བ། ཨོ་ད་དེ་སྐད་དེ་འདྲའི་གི་ཨ་ནི་ཅིག་བླ་རྒན་གྱི་མཐོང་སྣང་དང་བསམ་ཚུལ་དང་དེ་སྐད་དེ་རྣམ་པ་ཚོ་གི་ཨ་ནི་ཅིག་ད་མདུན་དུ་བཅར་འདུག་ཅེས་རྣམ་པ་ཚོར་ཕུལ་བ་ཡིན། ཨ་ནི་ཅིག་རྣམ་པ་ཚོ་གི་ཅིག་ཐུགས་ལ་མ་བབས་པ་བྱུང་སོང་ན་འདི་ནང་འདིར་ཕར་བཏང་བཞག་རོགས་བྱོས་ཟེར། གལ་སྲིད་དེའི་ཐོག་ནང་དེ་ནི་ཅིག་ལས་འཆར་འདུག་ན་ཨ་ནི་རྣམ་པ་ཚོ་ནང་ལས་འཆར་ཅིག་ཕུལ་འདུག་ནས་བླ་རྒན་ཡིན་ན་བསོད་ནམས་བསགས་ཡི་གོ་སྐབས་ཅིག་ལ་བརྩི་གི་ཡོད་ཟེར་དེ་ཞུ་འདོད་བྱུང་། དེ་ནི་ད་ཡུན་རིང་པོ་བཤད་པ་ཡིན་ན་ད་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་ཉོན་ཡ། ཡིན་ནའང་ད་ལྟ་དུས་ཚོད་དེ་ངས་རྣམ་པ་ཚོ་ནང་གཏམ་བཤད་དེ་སྐར་མ་10་ལས་ལྷག་པ་མི་བྱེད་བསམ་གི་ཡོད། དེ་ཡིན་ན་སྐར་མ་15 20་ཙམ་དེ་འདྲ་གི་ཆགས་འགྲོ། 16 17་འདུག་སེ་བྱས་ཆགས་འགྲོ་གི་འདུག་ད་རིང་འདིར་བཞག་ཡིན། རྣམ་པ་ཚོ་ནང་ད་མོ་རྗེས་མ་ལེ་ཚན་ནང་ལོགས་ད་གལ་ཆེ་གི་གནས་ཚུལ་དེ་ཚོ་ཨ་ནི་མུ་མཐུད་ནས་ཡོང་གི་རེད་ཟེར། ད་རེས་ཀྱི་ག་རེ་ཟེར་ན་བོད་རང་བཙན་ཟེར་གི་ཚིག་དོན་དེ་དང་འབྲེལ་གི་བསམ་ཚུལ་དེ་ད་ག་ཡིན་ཟེར། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།